This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་2་པ་ཚེས་13་དང་། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་3་པ་ཚེས་29་གཟའ་ལྷག་པའི་གི་ལས་རིམ་ཁག་རྣམ་པ་ཚོ་ལ་རྒྱང་སྲིང་འབུལ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ། བྱང་དང་ལྷོ་ཀོ་རི་ཡའི་རྒྱལ་ཁབ་གཉིས་ཀྱི་དབར་ལ་ལོ་མང་གི་རྗེས་སུ་གཞུང་འབྲེལ་གྱི་ཆེས་མཐོའི་དཔོན་རིགས་དབར་ལ་གྲོས་མོལ་ཐེངས་དང་པོ་དེ་བཞིན་ཟླ་རྗེས་མ་སྟེ་སྤྱི་ཟླ་4་པའི་ཚེས་27་ཉིན་གནང་གཏན་འཁེལ་ཡོད་པའི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། རིས་མེད་བགྲོ་གླེང་ཐེངས་གསུམ་པ་དེ་ལྡེ་ར་ལྡུན་ར་ཇི་པུར་དཔལ་ས་སྐྱ་མཐོ་སློབ་སྒོ་རུམ་དཔེ་མཛོད་ཁང་དུ་སྐོང་ཚོགས་གནང་བ། རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཚོགས་ས་དེ་འགྱུར་བ་ཕྱིན་ཡོད་ཀྱང་། རྩ་བའི་རྒྱ་གར་གཞུང་གིས་བོད་དོན་ཐོག་རྒྱབ་སྐྱོར་ལ་འགྱུར་བ་གང་ཡང་ཕྱིན་མི་འདུག་ཅེས་གསུངས་སོང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་སྐབས་ཐོག་གླེང་མོལ་གྱི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ཁག་སྔོན་ལ་ཚོང་ནོར་བུས་རྒྱང་སྲིང་ཞུ་རྒྱུ་ཡིན། བྱང་དང་ལྷོ་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱི་དབར་ལ་ལོ་མང་གི་རྗེས་སུ་གཞུང་འབྲེལ་གྱི་ཆེས་མཐོའི་དཔོན་རིགས་དབར་ལ་གྲོས་མོལ་ཐེངས་དང་པོ་དེ་བཞིན་རིང་མིན་ཟླ་རྗེས་མ་སྟེ་སྤྱི་ཟླ་4་པའི་ཚེས་27་ཉིན་གནང་གཏན་འཁེལ་ཡོད་པའི་གནས་ཚུལ་ཐོན་གདའ། དེ་རིང་སྤྱི་ལོ་2018་སྤྱི་ཟླ་3་པའི་ཚེས་29་ཉིན་ལྷོ་ཀོ་རི་ཡའི་རྒྱལ་ས་སིའུལ་ནས་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། དེ་རིང་གཟའ་ཕུར་བུ་ཉིན་བྱང་དང་ལྷོ་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་དབར་འབྲེལ་མོལ་གནང་བའི་རྗེས་སུ་ལྷོ་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ནས་ལྷོ་བྱང་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱི་དབར་ལ་ལོ་ངོ་བཅུ་གྲངས་ཀྱི་རྗེས་སུ་གཞུང་འབྲེལ་གྱི་གྲོས་མོལ་ཐེངས་དང་པོ་དེ་བཞིན་སྤྱི་ཟླ་4་པའི་ཚེས་27་ཉིན་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། ཐག་གཅོད་དེ་ནི་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་ཁས་ལེན་བྱས་པའི་རྗེས་སུ། དེ་སྔ་དགྲ་ཁ་བྲལ་དུ་གནས་བཞིན་པའི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་ལ་འཁོན་འཛིན་ཅན་གྱི་ཛ་དྲག་གི་གནས་སྟངས་ཆགས་ཡོད་པ་དེ་བཞིན་ཕྲན་བུ་ཞི་འཇམ་དུ་སོང་བའི་རྗེས་སུ་བྱུང་བ་ཞིག་ཡིན་པའི་གནས་ཚུལ་སྤེལ་གདའ། ཡང་དེ་རིང་ཀོ་རི་ཡ་ཕྱོགས་གཉིས་ཀྱི་འབྲེལ་མོལ་དེའི་རྗེས་སུ་ཟུང་འབྲེལ་གྱི་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་པ་དེའི་ནང་ཀོ་རི་ཡ་ཕྱོགས་གཉིས་ཀྱི་གྲོས་མོལ་གྱི་ལས་དོན་དང་འབྲེལ་བའི་ལྷན་ཚོགས་ཤིག་སྤྱི་ཟླ་4་པའི་ཚེས་4་ཉིན་འཚོགས་རྒྱུ་ཡིན་པ་དང་། ལྷན་ཚོགས་དེའི་སྐབས་སུ་གྲོས་མོལ་སྐོར་གྱི་ཞིབ་ཕྲའི་གནས་ཚུལ་དང་ལས་བྱེད་ཀྱི་རྒྱབ་གཉེར་དང་བདེ་འཇགས་གསར་འགོད་གསལ་བསྒྲགས་སོགས་ཀྱི་སྐོར་བཀའ་མོལ་གནང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་བ་ལས་གྲོས་མོལ་གྱི་ཞིབ་ཕྲའི་གནས་ཚུལ་གང་ཡང་གསལ་བསྒྲགས་གནང་མེད་ལེ་རེད་གདའ། ལྷོ་ཀོ་རི་ཡའི་ལྷོ་བྱང་གཉིས་ཀྱི་ཟླ་སྒྲིལ་བློན་ཆེན་ཅོ་མུང་གུན་ལགས་ནས་གྲོས་མོལ་གྱི་གྲོས་གཞིའི་ནང་དོན་གཙོ་བོ་ཀོ་རི་ཡ་ཕྱེད་གླིང་ཁུལ་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་གནད་དོན་དང་ཀོ་རི་ཡ་ཕན་ཚུན་དབར་གྱི་འབྲེལ་ལམ་བཟང་དུ་གཏོང་ཐབས་ཡིན་པ་གསུངས་པ་ལས་དེ་མིན་གསལ་བཤད་གང་ཡང་གནང་མེད་ལེ་རེད་གདའ། དེ་བཞིན་བྱང་ཀོ་རི་ཡའི་ཞི་བའི་ཐོག་ནས་གཅིག་གྱུར་བཟོ་བའི་ཚོགས་ཆུང་གི་ཚོགས་གཙོ་རི་སུན་གོན་ལགས་ཀྱིས་ང་ཚོའི་དབར་ཟླ་རྗེས་མའི་ནང་འཚོགས་རྒྱུའི་གྲོས་མོལ་སྐབས་ཀྱི་གྲ་སྒྲིག་གི་ཆེད་དུ་ད་རུང་གནད་དོན་གང་འཚམ་ཅིག་གི་ཐོག་ལ་གྲོས་མཐུན་ཐག་གཅོད་ཡོང་རྒྱུ་བསྡད་ཡོད་པའི་འགྲེལ་བརྗོད་གནང་གདའ། ཡང་རྒྱ་ནག་གཞུང་གིས་ཨ་མི་རི་ཀའི་འགག་སྒོའི་དཔྱ་ཁྲལ་འཆར་གཞི་མཚམས་འཇོག་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་ལེ་རེད་གདའ། དེའང་དེ་རིང་ཨེ་པི་གསར་ལས་ཁང་གིས་པེ་ཅིང་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་ནོར་སྲིད་ལྷན་ཁང་གིས་གཟའ་ཕུར་བུ་ཉིན་འབོད་སྐུལ་གྱི་ལམ་ནས་ཨ་མི་རི་ཀས་རྒྱ་ནག་ནས་ཐོན་སྐྱེད་བྱེད་བཞིན་པའི་ནང་འདྲེན་དངོས་ཟོག་ཁག་ཅིག་ལ་འགག་སྒོའི་དཔྱ་ཁྲལ་འཕར་མ་རྒྱག་རྒྱུའི་འཆར་གཞི་དེ་བཞིན་རྩིས་མེད་གཏོང་རོགས་ཞེས་འབོད་སྐུལ་ཞུས་པ་དང་ཆབས་ཅིག་དེ་འདྲའི་འགག་སྒོའི་དཔྱ་ཁྲལ་གྱི་རྐྱེན་པས་གོ་ལའི་རང་བཞིན་གྱི་ཚོང་འབྲེལ་ལས་དོན་ལ་བར་ཆད་འཕྲད་རྒྱུ་མ་ཚད། དེ་ལ་པེ་ཅིང་གི་ཕྱོགས་ནས་ཤ་ཟད་རུས་པ་ལ་མ་ཐུག་གི་བར་དུ་འཐབ་འཛིང་བྱེད་ཀྱི་རེད་ཅེས་ཉེན་བརྡའང་བཏང་ཡོད་ལེ་རེད་གདའ། གོང་གི་གནས་ཚུལ་དེ་དང་འབྲེལ་ནས་རྒྱ་ནག་ནོར་སྲིད་ལྷན་ཁང་གི་མགྲིན་ཚབ་པ་གོ་ཧན་ཟེར་བ་ཞིག་གིས་ཨ་རིའི་སྲིད་འཛིན་ཀྲམ་གྱི་འཕྲུལ་རིག་སྲིད་ཇུས་དང་འབྲེལ་བའི་རྩོད་རྙོག་གི་གནས་སུ་ལྷག་པའི་རྒྱ་ནག་གི་དངོས་ཟོག་རིགས་ལ་འགག་སྒོའི་དཔྱ་ཁྲལ་ཨ་སྒོར་ཐེར་འབུམ་60་ཙམ་རྒྱག་རྒྱུའི་འཆར་གཞི་གསལ་བསྒྲགས་བྱས་པའི་ཐད་ལ་པེ་ཅིང་གི་ཕྱོགས་ནས་ཡ་ལན་ཅི་ལྟར་སྤྲོད་མིན་སྐོར་ཞིབ་ཕྲའི་གནས་ཚུལ་གསལ་ཁ་བཏོན་མེད་ནའང་། གོ་ཧ་ཧྥན་གྱིས་ང་ཚོའི་རེ་བ་ལ་ཨ་རིའི་ཕྱོགས་ནས་རྟ་གཡང་ལ་མ་མཆོང་གོང་ནས་སྲབ་ཀྱིས་བཟུང་ན་དགའ་བའི་དཔེ་བཞིན་དུ་ང་ཚོས་ཤ་ཟས་ནས་རུས་པ་ཐུག་རེག་གི་བར་དུ་འཐབ་ལེ་རེད་ཅེས། རྒྱ་ནག་གི་ཕྱོགས་ནས་རང་ཉིད་ཀྱི་ནོར་སྲིད་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་དགོས་ངེས་ཀྱི་བྱ་ཐབས་ལག་བསྟར་བྱེད་ངེས་རེད་ཅེས་ཉེན་བརྡའང་བཏང་ཡོད་ལེ་རེད་གདའ། རྒྱ་ནག་གི་དྭངས་ལྕགས་དང་ཧ་ཡང་རིགས་རིན་གོང་དམའ་བའི་ཐོག་ནས་ཨ་རིའི་ནང་ནང་འདྲེན་བྱེད་བཞིན་པའི་དབང་གིས་ཨ་རི་རང་གི་དྭངས་ལྕགས་དང་ཧ་ཡང་རིགས་ཀྱི་བཟོ་གྲྭ་ཁག་ལ་སྐྱོན་ཕོག་བཞིན་པ་དེ་དག་ལ་དམིགས་ནས་རྒྱ་ནག་གི་དངོས་ཟོག་དེ་རིགས་ལ་འགག་སྒོའི་དཔྱ་ཁྲལ་འཕར་མ་བརྒྱབ་དགོས་པའི་གནས་ཚུལ་བྱུང་བ་ཞིག་ཡིན་ལེ་རེད་གདའ། ཡང་ཉི་ཧོང་གིས་བྱང་ཀོ་རི་ཡ་ལྷན་དུ་ཆེས་མཐོའི་དཔོན་རིགས་ཀྱི་ལྷན་ཚོགས་ཤིག་གོ་སྒྲིག་ཞུ་རྒྱུའི་འདུན་པ་བཏོན་ཡོད་པ་དང་། དེ་བཞིན་བྱང་ཀོ་རི་ཡའི་དཔོན་རིགས་ནས་ཉི་ཧོང་གི་དཔོན་རིགས་དང་ལྷན་དུ་འབྲེལ་མོལ་བྱེད་རྒྱུའི་རེ་བ་བཏོན་ཡོད་པའི་གནས་ཚུལ་ཐོན་གདའ། དེ་རིང་སྤྱི་ཟླ་3་པའི་ཚེས་29་ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་ནས་རོའི་ཊར་གསར་ལས་ཁང་གིས་ཉི་ཧོང་གི་ཨ་ས་ཧི་གསར་འགྱུར་ལས་ཁུངས་ཀྱི་གནས་ཚུལ་སྤེལ་བར་ལུང་འདྲེན་གནང་སྟེ་གནས་ཚུལ་སྤེལ་བ་ལ་གཞིགས་ན། བྱང་ཀོ་རི་ཡ་གི་དབུ་ཁྲིད་ཀིམ་ཇོང་ཨུན་གྱི་གཞུང་གིས་བྱང་ཀོ་རི་ཡའི་གཞུང་འཛིན་ཀོ་རི་ཡ་ཝར་ཀར་སི་པར་ཊིའམ་ཀོ་རི་ཡ་ངལ་རྩོལ་མི་མང་ཚོགས་པ་ལ་ཉི་ཧོང་གི་ཆེས་མཐོའི་དཔོན་རིགས་དང་ལྷན་དུ་གྲོས་མོལ་འབྱུང་སྲིད་པའི་སྐོར་གནས་ཚུལ་བཤད་ཡོད་པའི་སྐོར། བྱང་ཀོ་རི་ཡ་ནས་གནས་ཚུལ་ཡོང་ཁུངས་མིང་འབོད་འདོད་མེད་པའི་མི་སྣ་ཞིག་གིས་འགྲེལ་བརྗོད་བྱས་པའི་གནས་ཚུལ་སྤེལ་གདའ། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་ཡི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཚན་རིག་པ་དང་ནང་པའི་གི་ལྟ་གྲུབ་པ་བཅས་ཀྱི་འབྲེལ་བའི་རྒྱལ་སྤྱིའི་ལྷན་ཚོགས་ཐེངས་གཉིས་པ་ཐོག་ཚན་རིག་གི་ཚད་རྡུལ་རིག་པ་དང་ནང་པའི་དབུ་མ་ལྟ་གྲུབ་པ་བཅས་ཀྱི་འབྲེལ་བའི་བརྗོད་གཞི་ཐོག་བཀའ་བསྡུར་གནང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གསལ་ལྟར་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གིས་ཐེངས་འདིའི་གི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་དེ་གོ་སྒྲིག་སྔོན་ཆད་ལྟར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་ཚོགས་དེ་ཡི་ཐོག་ལ་ཆིབས་བསྒྱུར་གནང་རྒྱུ་ཡིན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་ཆིབས་བསྒྱུར་གནང་ཐུབ་མེད་ཀྱང་། རྒྱལ་སྤྱིའི་ལྷན་ཚོགས་དེར་སྔོན་ཆད་ལྟར་གོ་སྒྲིག་གནང་བ་མ་ཟད། དེ་ཡི་མཉམ་ཞུགས་བྱེད་མཁན་རྒྱ་གར་བ་དང་ཡུ་རོབ། ཨ་རི་བཅས་ཀྱི་གི་ཚན་རིག་མཁས་པ་གྲགས་ཅན་ཁག་ཅིག་དང་། དེ་བཞིན་ནང་པའི་གི་ལྟ་གྲུབ་ཐོག་ལ་མཁས་པ་མང་པོ་ཞིག་ཕེབས་པ་ལྟར། ཁ་སང་ཉིན་གཉིས་པའི་གི་བགྲོ་གླེང་ཐོག་ཚན་རིག་གི་ཚད་རྡུལ་རྣམ་གཞག་དང་། ནང་པའི་དབུ་མ་ལྟ་གྲུབ་སྐོར་ལ་མཁས་པ་སོ་སོ་ཡིས་རྩོམ་སྒྲིག་སྒྲོག་སྦྱང་གནང་བ་དང་། ཕན་ཚུན་བར་ལ་བསམ་ཚུལ་བརྗེ་རེས་གནང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། ཆོས་བརྒྱུད་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་པ་དེ་དཔལ་ས་སྐྱ་མཐོ་སློབ་ཏུ་གནང་བཞིན་པ་སྐོར་བློ་བཟང་གིས་རྒྱང་སྲིང་ཡོད་པ་འདི་ཉན་རོགས་ཞུ། ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་28་ཉིན། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལྷན་ཁང་དང་དཔལ་ས་སྐྱ་མཐོ་སློབ་ཟུང་འབྲེལ་གྱི་གོ་སྒྲིག་འོག་རིས་མེད་བགྲོ་གླེང་ཐེངས་གསུམ་པ་དེ་ལྡེ་ར་ལྡུན་ར་ཇི་པུར་དཔལ་ས་སྐྱ་མཐོ་སློབ་སྒོ་རུམ་དཔེ་མཛོད་ཁང་དུ་སྐོང་ཚོགས་གནང་སྟེ། ཐོག་མར་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་ཆོས་རིག་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ལ་བགྲོ་གླེང་འདི་ཡི་ལོ་རྒྱུས་རྒྱབ་ལྗོངས་སོགས་ཀྱི་ཐད་བཅར་འདྲི་ཞུས་པར། ཁོང་ནས་བཀའ་ལན་གནང་བའི་ནང་། གཙོ་བོ་གོང་ས་མཆོག་གི་ཆོས་བརྒྱུད་ཁག་མཉམ་འཛོམས་ཀྱི་འཇང་དགུན་ཆོས་ལྟ་བུ་ཞིག་ཚོགས་ཐུབ་ན་ཡག་པོ་ཡོད་ལུགས་ཀྱི་བཀའ་སློབ་ནན་ཕེབས་ལྟར། དཔལ་ལྡན་ཆོས་རིག་ལྷན་ཁང་ནས་ཚོགས་འདུ་དང་གོ་བསྡུར་རིམ་པ་བརྒྱུད་དེ། མཐར་ཕྱི་ལོ་2015་ལོ་གསར་དུ་དབུ་འཛུགས་ཀྱིས་ཤེས་བཞིན་དུ་བགྲོ་གླེང་ཐེངས་དང་པོ་དེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནང་ཚོགས་ཐུབ་ཡོད་ལུགས་དང་། དེ་ནས་དབུ་མའི་ཐོག་བགྲོ་གླེང་ཐེངས་གཉིས་པ་དེ་དཔལ་སྤུངས་ཤེས་རབ་གླིང་དང་། ཚད་མའི་ཐོག་བགྲོ་གླེང་ཐེངས་གསུམ་པ་དེ་འདི་ལྡེ་ར་ལྡུན་ར་ཇི་པུར་སྒོ་རུམ་དཔེ་མཛོད་ཁང་དུ་ཉིན་བཞི་རིང་ཚོགས་འཆར་ཡོད་ལུགས་སུ་གསུངས་སོང་། འདི་ཐོག་མར་ཚོགས་ཡ་དེ་2015་ལོ་སྤྱི་ཟླ་3་པའི་ནང་ལ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལ་ཚོགས་རེད། དེའི་སྐབས་ཀྱི་བརྗོད་གཞི་དེ་ཕར་ཕྱིན་རེད། མངོན་རྟོགས་རྒྱན་རེད། བགྲོ་གླེང་འདི་འདྲ་ཞིག་ཚོགས་དགོས་པའི་དམིགས་ཡུལ་དེ་ཨང་རིམ་མཐོ་དམན་སོགས་རྒྱལ་ཕམ་གྱི་འགྲན་རྩོད་མིན་པར། གཙོ་བོ་ཆོས་ལུགས་ཕན་ཚུན་དབར་མཐུན་འབྲེལ་དང་། དེ་དག་སོ་སོའི་ལྟ་གྲུབ་ཁག་ལ་རྒྱུས་ལོན་ཡོང་ཆེད་དུ་རེད་ཅེས་གསུངས་སོང་། དེ་གི་དམིགས་ཡུལ་ཁོ་རང་ནས་ང་ཚོ་ཕར་ཚུར་གོ་རྟོགས་སྤེལ་ཡ་དང་མཐུན་འབྲེལ་ཡོང་ཡ་ཆེད་དུ། ཆོས་ལུགས་ཆོས་བརྒྱུད་ནང་ཕན་ཚུན་གྱི་ཕར་ཚུར་དམ་ཚིག་གཙང་མ་ཡོང་ཡ་དང་དེ་ཚོའི་ཆེད་དུ་རེད་ལ། ཐེངས་འདིར་ཚད་མའི་ཐོག་རིས་མེད་བགྲོ་གླེང་ནང་གསུང་བཤད་གནང་མཁན་ཆོས་བརྒྱུད་ཁག་ས་དགེ་བཀའ་རྙིང་བོན་པོ་ཇོ་ནང་བཅས་ཀྱི་སྐུ་ཚབ་གཉིས་གཉིས་ཏེ་12་དང་། བཙུན་དགོན་ཁག་བརྒྱད་དང་བཅས་དགོན་སྡེ་གྲྭ་ཚང་ཁག་32་ནས་ཕེབས་པའི་ཚོགས་བཅར་བ་ཕྱི་ལོགས་ནས་60་དང་། ཁྱོན་བསྡོམས་120་ཡས་མས་ཙམ་འདུ་འཛོམས་གནང་ཐུབ་པ་བྱུང་ཡོད་ཅེས་གསུངས་སོང་། དམིགས་སུ་བཀར་ནས་ཝཱ་ཎ་མཐོ་སློབ་ནས་དེ་འདྲ་མཁས་དབང་ཅིག་གདན་འདྲེན་ཞུས་ཡོད་རེད། གནང་ཚུལ་བཅས། ཨ་ནི་གསུང་བཤད་གནང་མཁན་ཁྱོན་བསྡོམས་མི་12་བྱས། ཨ་ནི་ཚོགས་ཞུགས་པ་ཕྱི་ལོགས་ནས་ཕེབས་མཁན་དེ་མི་ཕལ་ཆེར་60་ཙམ་ཞིག་ཡོད། དགོན་སྡེ་ཁག་བཙུན་དགོན་བསྡོམས་པས་32་ཙམ་ཞིག་འདུག། དེ་ནས་དཔལ་ས་སྐྱ་མཐོ་རིམ་སློབ་གྲྭའི་མཁན་པོ་ཐུབ་བསྟན་རབ་གསལ་ལགས་ནས་མཐོ་སློབ་འདི་ཡི་བྱུང་རིམ་ཁག་ངོ་སྤྲོད་གནང་གྲུབ་རྗེས། མགྲོན་གྱི་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་དབུ་འབྱེད་མཛད་སྒོའི་སྐབས་བཀའ་སློབ་ལམ་སྟོན་ཕེབས་པའི་ནང་། བགྲོ་གླེང་འདི་འདྲ་ཞིག་བྱེད་དགོས་པའི་དགོས་པ་གཙོ་བོ་ནི། ཆོས་ལུགས་ཆོས་བརྒྱུད་ཁག་དབར་མཉམ་འཛོམས་ཀྱིས་སྦྱང་བཤད་དང་བགྲོ་གླེང་བྱས་པ་བརྒྱུད། ཕན་ཚུན་དབར་དག་སྣང་དང་མོས་གུས་ཡོང་ཆེད་དུ་རེད་ཅེས་དང་། བགྲོ་གླེང་བྱེད་པའི་སྐབས་སུ་རྩོད་པ་ཁ་ཐུག་ཙམ་ལ་བགྲོ་གླེང་དང་དོགས་གཅོད་བྱེད་རྒྱུ་ཙམ་མིན་པར། དེ་དག་གི་རྩོམ་པ་པོ་དང་བརྩམས་པའི་ལོ་རྒྱུས་དང་། ལྷག་པར་དུ་ནང་ཆོས་སྤྱི་དང་བོད་ཀྱི་རིག་གནས་ཕྱོགས་ཡོངས་ནས་རྒྱུས་ལོན་དང་། དཔྱད་པ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་སོང་། ཆོས་བརྒྱུད་དེ་གས་དེ་ནང་ཁུལ་གཅིག་གིས་གཅིག་ལ་ད་གཅིག་གི་སོགས་རེད། ཐུགས་མཐུན་ཁྲིམས་གཙང་ཨ་ནི་གཅིག་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཟེར་ནས་ནམ་རྒྱུན་རྟག་པར་ཞིག་བཀའ་ཕེབས་བསྡད་ཡ་དེ་འདྲས་ཅིག་ཡོང་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཏེ། ད་དུང་བོད་ཀྱི་ཚད་མ་རིག་པའི་གཞུང་ལུགས་འདིས་དེང་དུས་ཀྱི་ཚན་རིག་གིས་མ་སྙོབ་པའི་ཕྱོགས་ལ་མཐུད་རྒྱག་པ་དང་སྣ་འདྲེན་པ་སོགས་ཡོང་གི་ཡོད་མེད་དང་། དེ་བཞིན་ཆོས་ལུགས་ཆོས་བརྒྱུད་སོ་སོའི་ནང་དུ་ཡོད་པའི་ཐ་སྙད་དེ་དག་དང་རྒྱ་གཞུང་བར་གཤིབ་བསྡུར་གྱིས་ཉམས་ཞིབ་གནང་དགོས་པ་གལ་ཆེ་ཡིན་པ་དང་། བགྲོ་གླེང་བྱེད་པའི་སྐབས་སུ་ཚིག་རྐང་མཐོ་དམན་ཙམ་ལ་ཚོར་བ་དྲག་པའི་སྦྱང་བཤད་བྱེད་རྒྱུ་མིན་པར་དྲན་ཤེས་དང་བག་ཡོད་པའི་ཐོག་ནས་བྱེད་རོགས་གྱིས་ཞེས་འབོད་སྐུལ་ཡང་གནང་སོང་། རིས་མེད་བགྲོ་གླེང་འདི་བཞིན་ཕྱི་ལོ་2015ལོར་གོང་ས་མཆོག་གི་བཀའ་དགོངས་བཞིན་ཆོས་ལུགས་ཕན་ཚུན་དབར་རིག་གཞུང་བརྗེ་རེས་དང་མཐུན་སྒྲིལ་དམ་ཟབ་ཡོང་ཆེད་དུ་གསར་འཛུགས་ཀྱིས་ས་གནས་རྒྱུད་སྟོད་གྲྭ་ཚང་དང་དཔལ་སྤུངས་ཤེས་རབ་གླིང་གཉིས་ལ་ཤེར་ཕྱིན་དང་དབུ་མ་རྩ་བ་ཤེས་རབ་ཏུ་བགྲོ་གླེང་གནང་ཡོད་པ་དང་། ད་ལན་བགྲོ་གླེང་ཐེངས་གསུམ་པ་དེ་བཞིན་དཔལ་ལྡན་ཆོས་རིག་ལྷན་ཁང་དང་ས་སྐྱ་མཐོ་སློབ་ཟུང་འབྲེལ་གྱི་གོ་སྒྲིག་འོག་ལྡེ་ར་ལྡུན་ར་ཇི་བིའི་དཔལ་ས་སྐྱ་མཐོ་སློབ་སྒོ་རུམ་དཔེ་མཛོད་ཁང་དུ་འདི་ཟླའི་ཚེས་28ནས་ཚེས་31བར་ཚོགས་གནང་རྒྱུ་ཡིན་ལས་དང་། རིས་མེད་དགོན་སྡེ་གྲྭ་ཚང་32དང་གྲྭ་བཙུན་ཁྱོན་120ཙམ་གྱི་དབུས་ཇོ་ནང་བརྩིས་པའི་ཆོས་བརྒྱུད་ཁག་དྲུག་གི་སྐུ་ཚབ་གཉིས་གཉིས་ནས་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་དང་གཡུང་དྲུང་བོན་གྱི་ཚད་མའི་དེ་ཁོ་ན་ཉིད་ཀུན་ལས་བཏུས་པ་རིགས་པའི་གཏེར་མཛོད་གཉིས་ཀྱི་ཐོག་གསུང་བཤད་དང་དྲི་བ་དྲིས་ལན་སོགས་གནང་རྒྱུ་ཡིན་ལས་རེད་འགའ། དེ་ནས་ཚོགས་བཅར་བ་རྣམས་ནས་བགྲོ་གླེང་འདི་བཞིན་ཚགས་ཚུད་དང་ཡར་རྒྱས་ཡོང་ཆེད་མ་འོངས་ལམ་སྟོན་གྱི་དགོངས་འཆར་གསུང་རྒྱུ་བཅས་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་གཞན་ཞིག་གི་ནང་། བོད་མི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གི་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལར་ཚུགས་འཆར་ཡོད་པ་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་གིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གི་གནས་ཚུལ་ཞིག་ཉན་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བོད་མི་རྣམས་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་འདས་པའི་ལོ་ངོ་60ཙམ་གྱི་རིང་། རྒྱ་གར་གཞུང་མང་གཉིས་ཀྱིས་བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་དང་མཐུན་རྐྱེན་གང་ལེགས་གནང་བར། དབུས་བོད་མིའི་སྒྲིག་འཛུགས་ནས་འདི་ལོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡི་མཛད་སྒོ་དང་། ལས་རིམ་མང་པོ་ཞིག་བསྒྲུབས་ཡོད་སྐོར། ཕྱི་ལོ་2018ཕྱི་ཟླ་3པ་ཚེས་28ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་སོང་། ད་གཞི་རྩའི་རྒྱ་གར་གཞུང་རྒྱ་གར་རྒྱལ་ཁབ་དང་རྒྱ་གར་མི་མང་ལས་ལྷག་བོད་དོན་དང་བོད་རྩ་དོན་ཆེད་དུ་བཀའ་དྲིན་ཆེ་བ་རྒྱལ་ཁབ་ག་བ་ཡིན་ནའང་ཡོད་མ་རེད། ད་བཀའ་དྲིན་ཆེ་ཤོས་དེ་ཆགས་ཡོང་གི་ཡོད་རེད། དུས་རྟག་ཏུ་ལོ་རེ་རེ་ལོ་ལྟར་རེ་བཞིན་ང་ཚོའི་མཛད་སྒོ་ཁག་ལ་ཡིན་པ་ཡིན་ནའི་གསུང་བཤད་ཁག་ལ་ཡིན་པ་ཡིན་ནའི་ཡང་ད་རྒྱ་གར་གཞུང་མང་གཉིས་ལ་ཨ་ནི་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་ཞུས་བསྡད་ཀྱི་ཡོད་རེད། ད་ཞུ་ཡས་དེ་ཚིག་ཐོག་ནས་ཞུས་བསྡད་ཀྱི་ཡོད་རེད་བ། དོན་དམ་པའི་ཐོག་ནས་སྐབས་སྐབས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་དགོས། ཐུགས་རྗེ་ཆེ་ཞུས་པ་མ་ཚད་གནང་དགོས། འགྲེམས་སྤེལ་གནང་དགོས་ཤིན་ཏུ་གལ་ཆེན་པོ་ཞིག་ད་ཡིན་ཙང་། ཨ་ནི་ད་ལོ་60ཟེར་དུས་སྒང་ལ་ཨ་ནི་མི་ཚེ་གཅིག་ནང་ལ་ཡིན་པ་ཡིན་ན་ཡང་ཧ་ལས་པའི་ལོ་རིང་པོ་རེད། སྤྱིར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡི་མཛད་སྒོ་རྒྱས་པ་ཞིག་འདི་ལོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་འཚོགས་རྒྱུ་བྱས་ཡོད་ཀྱང་། རྒྱ་གར་གཞུང་གིས་མཛད་སྒོ་དེའི་ཐོག་རྒྱ་གར་གཞུང་གི་གཞུང་འབྲེལ་མི་སྣ་མཛད་སྒོ་དེ་ལ་ཆེད་བཅར་གནང་མི་ཆོག་པའི་བཀོད་ཁྱབ་བཏང་བ་ལ་བརྟེན་ནས། བོད་མིའི་སྒྲིག་འཛུགས་ཀྱིས་མཛད་སྒོ་དེ་བཞུགས་སྒར་རྡ་རམ་ས་ལར་འཚོགས་རྒྱུ་ལ་འགྱུར་བ་བཏང་བ་ཞིག་ཡིན་པ་དང་། གསར་འགོད་ལྷན་ཚོགས་ཐོག་སྲིད་སྐྱོང་མཆོག་གིས་མཛད་སྒོ་འཚོགས་ས་དེ་འགྱུར་བ་གཏང་དགོས་པ་ཞིག་བྱུང་ཡོད་ཀྱང་། དོན་དངོས་ཐོག་རྒྱ་གར་གཞུང་གིས་བོད་དོན་ཐད་རྒྱབ་སྐྱོར་སྔར་བཞིན་གནས་ཡོད་པ་ལས་འགྱུར་བ་གང་ཡང་ཕྱིན་མི་འདུག་ཅེས་གསུངས་སོང་། འདི་གནས་ཚུལ་ཆགས་པ་ཐག་ང་ཨ་ནི་རྒྱལ་ས་ལྡི་ལི་ལ་བཅར་བ་ཡིན། ཨ་ནི་ཕ་གིའི་འབྲེལ་ཡོད་མི་སྣ་མཇལ་དགོས་ཚང་མ་མཇལ། བཀའ་བསྡུར་ལྷུག་པོ་བྱུང་སོང་། ཨ་ནི་ནང་དོན་ངས་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་རྒྱ་གར་གྱི་བོད་དོན་སྒང་ལ་རེད། གོང་ས་མཆོག་སྒང་གཟིགས་ཕྱོགས་རེད། འདི་སྒང་ལ་རྨང་གཞིའི་ཐོག་ནས་འགྱུར་བ་རྩ་བ་ནས་མི་འདུག་རང་འཇགས་གནས་ཡ་རེད་ཤག་དེ་སོང་ཙང་རྒྱ་གར་ལ་ཡོད་པའི་བོད་མི་ཚོ་ཡིན་ནའི་རེད། ད་འཛམ་གླིང་ཡོངས་ནང་ལ་བོད་ནང་ཡོད་བོད་མི་ཚོ་སུ་ཡིན་པ་ཡིན་ནའི་ཡང་རྒྱ་གར་གཞུང་ནས་ཨ་ནི་བོད་དོན་སྒང་ལ་སྲིད་བྱུས་འགྱུར་བ་འགྲོ་ཡ་དེ་འདྲ་རྩ་བ་ནས་མ་རེད་ཤག་མི་འདུག་ཞེས་དེ་ངས་ཐག་ཆོད་པོའི་སྒོ་ནས་ཞུ་ཐུབ་ཀྱི་ཡོད། ད་ཡོང་རྒྱུ་ཟླ་བ་གསུམ་བཞི་ཙམ་ནང་ལ་ཨ་ནི་ཚོགས་འདུ་བཟོ་རབས་ཤིག་ལབ་ནས་འགྲིག་ས་རེད། ད་འདི་འདྲའི་འདྲ་བོ་དེ་རྒྱ་གར་དང་རྒྱ་ནག་བར་ལ་ཡོང་ཡ་དེ་འདྲའི་གི་འཆར་གཞི་ཞིག་ཡོད་ས་རེད། དུས་ཚོད་སྒྲིག་སྟངས་ནས་བལྟས་པ་ཡིན་ན་ཨ་ནི་རྒྱ་ནག་གཞུང་ནས་ཚུར་སྒྲིག་བྱས་ཆེད་དུ་མངགས་ནས་སྒྲིག་སྐྱོར་བཟོ་རབས་ཤིག་ང་རང་དོགས་པ་བྱས་ཟ། ཡིན་ན་ཡང་ག་རེ་ཡིན་མིན་མ་ལྟོས་པའི་ཐོག་ནས་ཟླ་བ་འགའ་ཤས་ཤིག་རྗེས་ལ་ཨ་ནི་ཁོ་རང་ཚོ་ཚོགས་འདུ་ཁག་ཚོགས་ཀྱི་རེད། ཨ་ནི་ག་རེ་ཡིན་ནའི་བྱུང་བ་ཡིན་པ་ཡིན་ན་ཡང་བོད་དོན་སྒང་ལ་རྨང་གཞིའི་ཐོག་ནས་འགྱུར་བ་གང་ཡང་འགྲོ་ཡ་མ་རེད་ཤག་ཞེས་ཅེས་ཞུ་ཡ་དེ་ཡིན་ལགས། རྒྱ་གར་གཞུང་མང་གཉིས་ཀྱིས་འདས་པའི་ལོ་ངོ་60ཙམ་གྱི་རིང་བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་དང་མཐུན་རྐྱེན་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡི་མཛད་སྒོ་རྒྱས་པ་ཞིག་ཕྱི་ལོ་2018ཕྱི་ཟླ་3པ་ཚེས་31ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་འཆར་ཡོད་པ་རེད། ཕྱི་ཚེས་28ཉིན། Times of India ཞེས་རྒྱ་གར་དུས་བབ་གསར་ཁང་གི་ཚགས་པར་ཐོག་གནས་ཚུལ་བཀོད་གསལ་ལྟར་ན། ཐོག་མར་གོང་ས་མཆོག་བཙན་བྱོལ་ལ་ཕེབས་ནས་བོད་དང་རྒྱ་གར་ས་མཚམས་སུ་འབྱོར་སྐབས། ཕྱི་ལོ་1959ལོ་ཡི་ཕྱི་ཟླ་3པ་ཚེས་31ཉིན་ ཨ་སམ་གྱི་དམག་མི་གྲངས་བདུན་ཕེབས་བསུ་དུ་བཅར་བའི་ཁྲོད། ད་ལྟ་མི་གཅིག་ལྷག་ཡོད་པ། སྐུ་ཞབས་ནཱ་རན་ཅན་དར་དཱ་སི་མཆོག་ཐེངས་འདིར་རྒྱ་གར་རྡ་རམ་ས་ལར་མཛད་སྒོ་དེ་ཆེད་དུ་གདན་འདྲེན་ཞུས་ཡོད་འདུག་གཞན་ཡང་གསར་འགོད་ལྷན་ཚོགས་དེའི་ཐོག་འཕགས་བོད་བར་གྱི་འདས་དང་མ་འོངས་པའི་སྲིད་བྱུས་ཉམས་མྱོང་གི་མཛའ་འབྲེལ་ཞེས་པའི་བོད་དབྱིན་གཉིས་ནང་བྲིས་པའི་ལོ་རྒྱུས་དེབ་ཅིག་དང་། དུས་འཁོར་དབང་ཆེན་ཐེངས་34པའི་སྐོར་གྱི་པར་རིས་དེབ་ཅིག་དེ་བཞིན་རྒྱ་གར་དང་བོད་ཅེས་པའི་པར་རིས་དེབ་ཅིག་བཅས་དབུ་འབྱེད་གནང་སོང་། མ་ཚད་བོད་ཀྱི་ཟློས་གར་ཚོགས་པ་ནས་རྒྱ་གར་ཆོས་རྒྱལ་ཆེ་ཤོས་ཀྱི་གཞིས་བཞུགས་ཆེད་དུ་བཟོས་འདུག་པ་དེ་ཡང་གཟིགས་འབུལ་དང་དབུ་འབྱེད་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་ནས་དམིགས་བསལ་གྱི་གསར་འགྱུར་དུ་ཚུར་སྣང་ལྷ་མོ་གིས་རྒྱང་སྲིང་ཡོད་པ་འདི་ཉན་རོགས་གོ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཕྱི་ཟླ་3པའི་ཚེས་27ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུའི་ཐོག་བོད་དོན་ཞུ་གཏུག་གི་གཏམ་བཤད་སྤེལ་ཡོད་པ་རེད་འདུག་སྐབས་དེར་ཉི་མ་ལྷ་མོ་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་མཆོག་ཐོག་མར་རྒྱ་ནག་གཞུང་གིས་ཉེས་མེད་འཛིན་བཟུང་བཀག་ཉར་བྱས་པའི་བརྒྱུད་རིམ་དང་། དེ་བཞིན་རིན་པོ་ཆེའི་ཆེད་དུ་ཁོང་གི་ནང་མི་དང་ས་གནས་མང་ཚོགས་ནས་ལས་འགུལ་སྤེལ་སྟངས་དང་དཀའ་ངལ་འཕྲད་སྟངས་སོགས་ཀྱི་བརྒྱུད་རིམ་ངོ་སྤྲོད་གནང་ཡོད་པ་མ་ཟད། ལྷག་པར་ཕྱི་ལོ་2015ལོར་རིན་པོ་ཆེ་གློ་བུར་དུ་རྒྱ་ནག་གི་བཙོན་ཁང་ནང་སྐུ་གྲོངས་པའི་གནས་ཚུལ་བྱུང་རྗེས། ཉི་མ་ལྷ་མོ་དང་མོ་རང་གི་ཨ་མ་གཙོས་པའི་ས་གནས་བོད་མི་མང་པོ་ཞིག་གིས་རྒྱ་ནག་གི་བཙོན་ཁང་ནང་ནས་རིན་པོ་ཆེའི་སྐུ་ཕུང་གདན་འདྲེན་ཞུ་ཐབས་སོགས་ཀྱི་ཐོག་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་ཐོག་ངོ་སྤྲོད་གནང་བ་བརྒྱུད། གྲོས་ཚོགས་འཐུས་མི་ཚོས་བོད་ནང་གི་བོད་མི་ཚོའི་སྤྱི་ཡོངས་ཀྱི་དཀའ་ངལ་གནས་སྟངས་ལ་རྒྱུས་ལོན་ཡོང་ཕྱིར་ཕན་ཐོགས་ཆེན་པོ་བྱུང་ཡོད་པ་སོགས་ཀྱི་སྐོར། ད་རེས་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་ཐོག་ཉི་མ་ལྷ་མོ་དང་ལྷན་བཅར་གནང་མཁན་གྲས་ཨོ་སི་ཁྲུ་ལི་ཡའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཉན་ཞིབ་ཚོགས་འདུ་དེ་རྩ་བའི་ཁ་སང་ཕྱི་ཚེས་27ཉིན་གྱི་ཉིན་གུང་ཆུ་ཚོད་12དང་སྐར་མ་30ནས་ནི་ང་ཚོ་ཆུ་ཚོད་ཕྱེད་ཀ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཉན་ཞིབ་ཚོགས་འདུ་དེའི་སྔོན་ལ་ཨ་ནི་ཨོ་གླིང་གི་གྲོས་ཚོགས་ནང་དུ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཨ་ནི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཉི་མ་ལྷ་མོ་མཉམ་དུ་དམིགས་བསལ་ཐུག་འཕྲད་གནང་དགོས་ཚུལ་དེ་ཡིག་ཐོག་ནས་བཅར་ཏེ། དམིགས་བསལ་གྱི་ང་ཚོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཙོས་པའི་ནི་བོད་ཀྱི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་ལ་ཁོ་རང་ཚོ་ཨ་ནི་དེ་ཚོར་བ་ཆེན་པོ་གི་ཐོག་ལ་ནི་འདྲི་རྩད་གནང་གི་འདུག་ཨ་ནི་རྒྱབ་སྐྱོར་གནང་གི་འདུག་ཨ་ནི་ང་ཚོ་ཉན་ཞིབ་ཀྱི་སྐབས་སུ་ལ་གཙོ་བོའི་ཨ་ནི་ཉི་མ་ལྷ་མོ་ཨ་ནི་མོ་རང་གི་ཨ་ནི་རིན་པོ་ཆེ་དཀའ་ངལ་འཕྲད་ཚར་བའི་རྗེས་ལ་དེ་ནས་ནང་ཚང་གི་དཀའ་ངལ་དེ་ག་ནང་བཞིན་གྱི་ས་གནས་ས་ཐོག་གི་མང་ཚོགས་ལ་འཕྲད་པའི་དཀའ་ངལ་མང་ཚོགས་ཀྱི་ལས་འགུལ་སྤེལ་སྟངས་ཨ་ནི་གལ་ཆེ་བ་དེ་2015ལོ་ལ་རིན་པོ་ཆེ་ཁོང་དེ་ནས་བཙོན་ཁང་ནས་དགོངས་པ་རྫོགས་པའི་རྗེས་སུ་ཨ་ནི་མོ་རང་གི་ཨ་མ་དང་མོ་རང་གཉིས་གཙོས་པའི་གི་ནི་བོད་མི་མང་པོ་ཅིག་ནི་རྒྱ་ནག་གི་བཙོན་ཁང་ནས་རིན་པོ་ཆེ་གི་སྐུ་ཕུང་གདན་འདྲེན་ཞུ་ཡ་དང་དེ་ཚོ་གི་ཐོག་ལ་ལས་འགུལ་སྤེལ་སྟངས་ལ་འགྲེལ་བཤད་ཅིག་རྒྱག་འོང་དུས། གྲོས་ཚོགས་འཐུས་མི་ཚོ་གི་ངོས་ནས་དཔེ་མཚོན་དེ་གི་ཐོག་ལ་ནི་བོད་ནང་གི་བོད་མི་ཚོ་གི་དཀའ་ངལ་མྱངས་སྟངས་དང་ཆབ་སྲིད་བཙོན་པ་ཚོ་གི་སྤྱི་ཡོངས་ཀྱི་གནས་སྟངས་ཤེས་རྟོགས་བྱེད་ཡག་ལ་ཡག་པོ་ཞེ་པོ་ཅིག་ཆགས་ཡག་གི་གནས་སྟངས་ཆགས་ཀྱི་འདུག་ཡང་ཉན་ཞིབ་ཚོགས་འདུའི་ཐོག་ཨོ་སི་ཁྲུ་ལི་ཡའི་འཐུས་མི་རྣམས་ཀྱིས་སེམས་ཚོར་ཆེན་པོས་བོད་ཀྱི་གནས་སྟངས་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་མ་ཟད། ཁོང་ཚོའི་ངོས་ནས་ད་དུང་མུ་མཐུད་ག་རེ་བྱེད་ཐུབ་མིན་དྲི་སྐབས། ཉི་མ་ལྷ་མོ་ལགས་ཀྱིས་རེ་ཞུ་དོན་ཚན་གསུམ་གནང་ཡོད་པའི་སྐོར། རྒྱ་རིགས་འབྲེལ་མཐུད་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་མུ་མཐུད་དུ་གསུངས་ན། གཙོ་བོ་བོད་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་དེ་ལྟ་བུ་གི་ཆབ་སྲིད་བཙོན་པ་ཚོ་གི་དངོས་གནས་ཀྱི་ཛ་དྲག་གི་གནས་སྟངས་དང་དེ་འདྲ་གི་དགོངས་པ་རྒྱ་མི་གི་བསད་བཞག་གི་གནད་དོན་དེ་ཚོར་ག་དུས་ཡིན་ན་རྒྱ་ནག་གཞུང་གི་ཐོག་ལ་འདྲི་རྩད་བྱེད་རོགས་ཟེར་ཡ་དང་། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་ནག་ཉེས་ག་རེ་བསགས་པ་རེད། ག་རེ་བྱས་ཏེ་བཙོན་ཁང་ནང་ལ་བསད་དགོས་ཐུག་པ་རེད། ཨ་ནི་རྒྱ་ནག་གཞུང་ལ་ནང་པ་ཚོ་ཐུག་གི་སྐབས་སུ་འདྲི་རྩད་གནང་རོགས། གསུམ་པ་དེ་མོ་རང་ཡིན་པ་ཡིན་ན་ཡང་ཕྱི་ལ་སླེབས་ཚར་བའི་རྗེས་ལ་ཨ་ནི་རིན་པོ་ཆེ་གིས་ནི་མ་ཉེས་ཁ་གཡོག་གི་གྱོད་དོན་དེ་བདེན་མཐའ་མ་གསལ་བར་དུ་ཞུ་གཏུག་ལས་འགུལ་སྤེལ་གྱི་ཡིན། དེའི་ཐོག་ལ་རྒྱབ་སྐྱོར་གནང་རོགས། དེ་ཚོ་གི་ཞུ་འབོད་ཅིག་གནང་ཡོང་དུས་ནི་གྲོས་ཚོགས་ཀྱི་འཐུས་མི་དང་ཚང་མ་གི་ཚོར་བ་ཆེན་པོ་གི་ཐོག་ལ་ནི་ཞལ་བཞེས་གནང་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཡང་རྒྱ་རིགས་འབྲེལ་མཐུད་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་བར་ལྟར་ན། ཨོ་སི་ཁྲུ་ལི་ཡའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གདན་ཞུ་ལྟར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་གཉིས་གཞུང་འབྲེལ་གྱི་ཐོག་ཕྱི་ཟླ་3པའི་ཚེས་23ཉིན་ཨོ་སི་ཁྲུ་ལི་ཡའི་ནང་ཕེབས་འབྱོར་གནང་སྟེ། གྲོང་ཁྱེར་སིད་ནི་དང་ཁེན་བྷ་ར། མེལ་བོན་བཅས་གྲོང་ཁྱེར་ཆེ་ཁག་གསུམ་གྱི་ནང་ཉིན་གྲངས་10ཡི་རིང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་སྤྱི་ཟླ་23ཉིན་ལ་དེ་སིད་ནི་འབྱོར་བ་རེད། ཨ་ནི་སིད་ནི་ཚན་རིག་ལག་རྩལ་མཐོ་སློབ་ཆེན་མོ་ནང་དུ་རྒྱ་མི་མཉམ་དུ་ཚུགས་ཡ་དང་ཨ་ནི་བོད་པ་མཉམ་དུ་ཚུགས་ཡ། ཨ་ནི་ང་ཚོ་26ནས་ཚུར་ཡོང་སྟེ་ད་ལྟ་ཨོ་སི་ཀྲི་ཡ་གི་གྲོས་ཚོགས་ཀྱི་ནང་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ནང་ཉན་ཞིབ་ཚུགས་ཡ། ཨ་ནི་དེ་ནས་ང་ཚོ་བོད་པ་རེད། ཆོས་ཚོགས་རེད། ཨ་ནི་དེ་ནས་སང་ཉིན་ང་ཚོ་ཕར་མེལ་བོན་ལ་འགྲོ་དེ་ནི་རྒྱལ་ཡོངས་ཚོགས་ཆེན་ཐོག་དང་ཨ་ནི་རྒྱ་མི་དང་གསར་འགོད་པ་ཐུག་ཡ། མཛད་རིམ་ཆ་ཚང་དེ་འདྲ་ཅིག་རེད། ཕྱི་ཟླ་4པའི་གི་ཚེས་2ཉིན་ལ་ཕར་རྒྱ་གར་ནས་ལོག་ཡ་རེད་ལགས། སྤྱིར་དམིགས་བསལ་གསར་འགྱུར་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། བཀའ་བསྟན་གླུ་མོ་གི་ལེ་ཚན་འགོ་འདོན་ཞུ་གི་ཡིན། རྒྱ་ནག་ཧྲང་ཧའེ་ཉེན་རྟོག་པས་ཉིན་ཤས་གོང་ཧྲང་ཧའེ་གྲོང་ཁྱེར་རྒྱུན་སྡོད་ཁྱིམ་ཐོག་དོ་དམ་གཏན་འབེབས་བྱས་པ་གསལ་བསྒྲགས་སྤེལ་བ། རྒྱ་ནག་ནང་ཁུལ་གྱི་དམངས་གཙོ་དང་ཕྱི་རྒྱལ་ཁག་ནང་ཕྱི་རྒྱལ་གནས་སྡོད་ཆོག་པའི་ལག་ཁྱེར་འཛིན་མི་རྒྱ་མི་གི་མི་སེར་ཚོ་དངངས་སྐྲག་དང་སྦྲགས་སྐྱོན་བརྗོད་བྱས་པ་རེད། དེར་བརྟེན་ཧྲང་ཧའེ་ཉེན་རྟོག་ལས་ཁུངས་ཀྱིས་རེས་གཟའ་ཉི་མ་ཉིན་དྲ་ཐོག་ཏུ་གནས་ཚུལ་ཞིག་སྤེལ་བའི་ནང་། འབྲེལ་ཡོད་ཞིབ་ཕྲ་གི་གནས་ཚུལ་ཐག་ཆོད་མེད་པར་བརྟེན། ཉེན་རྟོག་ལས་ཁུངས་ཚོ་ནས་ཕྱི་རྒྱལ་གྱི་ཕྱི་རྒྱལ་ལག་ཁྱེར་འཛིན་མཁན་ཚོ་དང་ཡང་ན་ཕྱི་རྒྱལ་གནས་སྡོད་ཆོག་པའི་ལག་ཁྱེར་འཛིན་མཁན་ཚོ་ལ་ས་གནས་ཀྱི་ཁྱིམ་ཐོག་ཐོ་ཁོངས་ནས་སུད་དགོས་པའི་དགོས་འདུན་དེ་གནས་སྐབས་རིང་ལག་བསྟར་བྱེད་རྒྱུ་མིན་ཞེས་བརྗོད་འདུག་སྤྱི་ཟླ་3་པ་གི་ཚེས་26་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཧྲང་ཧའེ་གྲོང་ཁྱེར་ཉེན་རྟོག་ལས་ཁུངས་ཀྱིས་རེས་གཟའ་ཉི་མ་ཉིན་དྲ་ཐོག་ཏུ་གནས་ཚུལ་ཞིག་སྤེལ་བའི་ནང་། ཧྲང་ཧའེ་གྲོང་ཁྱེར་རྒྱུན་སྡོད་ཁྱིམ་ཐོག་དོ་དམ་གཏན་འབེབས་ཀྱི་སྲིད་ཇུས་དེ་བཞིན་ལག་བསྟར་ཕྱིར་འགྱངས་བྱེད་རྒྱུ་ཡིན་ཞིང་། རྒྱུ་མཚན་ནི་གཏན་འབེབས་དེ་གི་ཞིབ་ཕྲ་གི་གོ་རིམ་དང་དེ་བཞིན་ཕྱི་རྒྱལ་གནས་སྡོད་ཆོག་པའི་ལག་ཁྱེར་འཛིན་མཁན་ཞེས་པ་དེ་གི་གོ་དོན་བཅས་ལ་ཐག་ཆོད་གཏན་འཁེལ་མེད་པ་རེད་ཅེས་བརྗོད་འདུག་གོང་ཞུས་གཏན་འབེབས་དེ་ཧྲང་ཧའེ་གྱི་ཡུལ་མི་ཡིན་པའི་ཕྱི་རྒྱལ་གྱི་ཕྱི་རྒྱལ་ལག་ཁྱེར་འཛིན་མཁན་དང་ཡང་ན་ཕྱི་རྒྱལ་གནས་སྡོད་ཆོག་པའི་ལག་ཁྱེར་འཛིན་མཁན་ཚོས་ངེས་པར་དུ་ཧྲང་ཧའེ་ཁྱིམ་ཐོ་མེད་པ་བཟོ་དགོས་པའི་དགོས་འདུན་བཏོན་པ་རེད། སྲིད་ཇུས་དེ་བཞིན་ཐོག་མར་ད་ལོ་གི་སྤྱི་ཟླ་5་པ་གི་ནང་དངོས་སུ་ལག་བསྟར་གནང་རྒྱུ་གཏན་འཁེལ་གནང་ཡོད་པ་རེད། གནས་ཚུལ་ནང་མུ་མཐུད་འཁོད་པའི་ནང་། ཁྱིམ་ཐོ་སྲིད་ཇུས་ཞེས་པ་དེ་ནི་དེ་སྔ་རྒྱ་ནག་དཔལ་འབྱོར་འཆར་གཞི་གི་དུས་རབས་ནས་ཤུལ་ལྷག་པ་ཞིག་ཡིན་པ་དང་། སྲིད་ཇུས་དེས་རྒྱ་ནག་གི་མི་སེར་རེ་རེ་ལ་སྡོད་གནས་ཤིག་གཏན་འཁེལ་བ་དང་། ཡིན་ནའང་རྒྱ་ནག་མི་སེར་ཚོ་གི་སྡོད་གནས་གང་དུ་ཆོག་མེད་དེ། ཁོང་ཚོ་སློབ་གྲྭ་གང་དུ་འགྲོ་ཆོག་མེད་དང་ཡང་ན་སྤྱི་ཚོགས་ཀྱི་བདེ་དོན་གང་ཡོད་མེད་གཏན་འཁེལ་བ་ཡིན་པ་རེད། ཁྱིམ་ཐོ་ཐོ་འགོད་ཀྱི་སྲིད་ཇུས་དེ་བསྒྱུར་བཅོས་གཏོང་དགོས་ན་ཧ་ཅང་དཀའ་ཁག་ཆེན་པོ་ཡིན་པ་དང་། མ་ཟད་སྲིད་ཇུས་དེ་ནི་རྒྱ་ནག་ནང་ལོ་ངོ་30་མ་ཟིན་ཙམ་ལ་སྡོད་གནས་གཏན་འཁེལ་མེད་པའི་ལས་བཟོ་བ་སྟོང་ཕྲག་ཁྲི་ཕྲག་མང་པོ་རྒྱབ་སྐྱོར་བྱེད་བཞིན་པའི་ཆེས་མགྱོགས་པོ་གི་དཔལ་འབྱོར་འཕེལ་རྒྱས་ཀྱི་དུས་སྐབས་ནང་སྤྱི་ཚོགས་དྲང་བདེན་མིན་པ་དང་འབྲེལ་བ་ཡོད་པའི་རྩོད་གཞི་ཅན་གྱི་གནད་དོན་མང་པོ་གི་རྒྱུ་རྐྱེན་ཞིག་ཆགས་ཡོད་པ་རེད་ཅེས་བརྗོད་འདུག་རྒྱ་ནག་གཞུང་འབྲེལ་གོ་ལ་གི་དུས་བབ་ཀྱིས་གཟའ་འཁོར་སྔོན་མ་ནང་གནས་ཚུལ་སྤེལ་བ་ལྟར་ན། གོང་ཞུས་སྲིད་ཇུས་དེ་ནི་དེང་སང་རྒྱལ་ཁབ་གཉིས་ཀྱི་མི་སེར་ལག་ཁྱེར་འཛིན་མཁན་མང་དུ་འགྲོ་བཞིན་པ་ལ་བཀག་སྡོམ་ཆེད་དུ་ཡིན་ཞིང་། རྒྱུ་མཚན་ནི་རྒྱ་ནག་སྲིད་གཞུང་གིས་རྒྱལ་ཁབ་གཉིས་ཀྱི་མི་སེར་ལག་ཁྱེར་འཛིན་པ་ལ་ངོས་ལེན་གནང་གི་མེད་སྐོར་བརྗོད་པ་རེད། ཨ་རིའི་ཝིན་སི་ཁོན་སིན་སློབ་གྲྭ་ཆེན་མོ་གི་སློབ་གཉེར་གནང་མཁན་རྒྱ་ནག་མང་པོ་གནད་དོན་སྐོར་གྱི་མཁས་དབང་ཡི་ཧྥུ་ཞན་གྱིས་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་འདི་གི་སྐོར་དགོངས་ཚུལ་བརྗོད་དོན་དུ། 如果他有加入了其他国家公民的话，那当然是不应该保留在上海跟北京什么的。 གལ་སྲིད་གཏན་འབེབས་དེ་ཕྱི་རྒྱལ་ཁབ་ཀྱི་མི་སེར་ལག་ཁྱེར་འཛིན་མཁན་ཚོ་ལ་མེད་པ་ཡིན་ན་ངས་བལྟས་ན་དགོས་ངེས་ཤིག་རེད། ཡིན་ནའང་གལ་སྲིད་གཏན་འབེབས་དེ་ཨ་རིའི་ནང་བསྡད་ཆོག་པའི་ལག་ཁྱེར་ལྗང་ཁུ་འཁུར་མཁན་ཚོ་ལ་མེད་ན་གཏན་འབེབས་དེ་ནི་ཧ་ཅང་དྲང་བདེན་མིན་པ་ཞིག་ཡིན་ཞིང་། རྒྱུ་མཚན་ནི་ཕྱི་རྒྱལ་ཁབ་ཀྱི་མི་སེར་ལག་ཁྱེར་ཐོབ་མེད་མཁན་ཚོས་གལ་སྲིད་རྒྱ་ནག་གི་ཁྱིམ་ཐོ་ཡང་མེད་པ་ཡིན་ན་ཁོང་ཚོ་གི་འཚོ་བ་ལ་ཧ་ཅང་སྟབས་བདེ་མེད་པ་ཞིག་ཆགས་ཀྱིན་པ་རེད་ཅེས་བརྗོད་འདུག་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་ནང་གི་གྲོང་ཁྱེར་ཆེ་ཤོས་དཔེར་ན་པེ་ཅིན་དང་ཧྲང་ཧའེ་སོགས་ཀྱི་ཁྱིམ་ཐོ་ལ་ཕྱི་སྡོད་མི་སྣ་མང་པོ་གིས་བརྩི་མཐོང་བྱེད་བཞིན་ཡོད་པ་རེད་ཅེས་བརྗོད་འདུག་ཨ་རིའི་ནང་གནས་སྡོད་ཆོག་པའི་ལག་ཁྱེར་ལྗང་ཁུ་འཛིན་མཁན་ཧྲང་ཧའེ་ཡུལ་མི་ཞིག་གིས་ཝེ་པོ་སྤྱི་ཚོགས་བརྒྱུད་ལམ་ཐོག་ཏུ། ཁོང་ཚོ་ཁྲིམས་ནི་སྤྲད་ཀྱི་ཡོད། སྐྱོན་འཛུགས་བྱེད་ས་ཁོང་ཚོ་ལ་ཆ་རྐྱེན་ཅི་ཡིན་ཞེས་དྲིས་འདུག་དེ་བཞིན་དྲ་མི་གཞན་ཞིག་གིས་ཕྱི་རྒྱལ་གྱི་ཕྱི་རྒྱལ་ལག་ཁྱེར་མ་འཛིན་ན་གནས་སྡོད་ཆོག་པའི་ལག་ཁྱེར་ལྗང་ཁུ་འཛིན་མཁན་ཚོ་ད་དུང་རྒྱ་ནག་གི་མི་སེར་ཡིན་ཞེས་བརྗོད་འདུག་དབྱིན་ཡུལ་བི་བི་སི་གསར་ཁང་གི་རྒྱ་སྐད་སྡེ་ཚན་ནས་ཉེ་ཆར་གནས་ཚུལ་སྤེལ་བའི་ནང་རྒྱ་ནག་གི་མི་སེར་ཡིན་པའི་ཕྱི་རྒྱལ་དུ་གནས་སྡོད་ཆོག་པའི་ལག་ཁྱེར་ཡིག་ཆ་དང་ཡང་ན་ལག་ཁྱེར་ལྗང་ཁུ་འཛིན་མཁན་ཚོ་གི་རྒྱ་ནག་ནང་གི་ཁྱིམ་ཐོ་ཐོ་ཁོངས་ནས་སུད་རྒྱུ་ཡིན་པའི་གནས་ཚུལ་ཐོན་རྗེས་རྒྱ་ནག་ནང་ཁུལ་གྱི་སྤྱི་ཚོགས་དྲ་ཐོག་ཏུ་ཁྱབ་བསྒྲགས་ཤུགས་ཆེ་ཕྱིན་པ་དང་། མ་ཟད་ཕྱི་རྒྱལ་ཁབ་ཏུ་རྟེན་གཞི་བྱས་པའི་རྒྱ་ནག་གི་གསར་ལམ་ཁག་དང་སྤྱི་ཚོགས་དྲ་རྒྱ་སོགས་ཐོག་དེ་གི་སྐོར་རྩོམ་ཡིག་སྤེལ་ཏེ་གླེང་སློང་རྒྱ་ཆེན་པོ་གནང་ཡོད་པ་རེད་ཅེས་བརྗོད་འདུག་ཡང་གནས་ཚུལ་ཁ་སྣོན་བྱས་པའི་ནང་། གཏན་འབེབས་སྲིད་ཇུས་དེ་གི་ནང་ཕྱི་རྒྱལ་ཁབ་ཏུ་གནས་སྡོད་བྱེད་མི་དང་ཡང་ན་ཕྱི་རྒྱལ་ཁབ་ཀྱི་མི་སེར་གྱི་ཐོ་གཞུང་ནང་འཛུལ་ཚར་ནས་རང་སོ་སོའི་ཁྱིམ་ཐོ་ཡོད་ས་གི་ཉེན་རྟོག་ལས་ཁུངས་སྡེ་ཚན་ལ་ཁྱིམ་ཐོ་ཐོ་ཁོངས་ནས་སུབ་ཀྱི་བརྡ་ཁྱབ་དགོས་ཀྱི་ཡོད་པ་དང་། གལ་སྲིད་ཁྱིམ་ཐོ་ཐོ་ཁོངས་ནས་སུབ་ཀྱི་བརྡ་ཁྱབ་མི་བྱེད་ཚེ་ཉེན་རྟོག་ལས་ཁུངས་སྡེ་ཚན་ནས་དོ་དམ་པ་དང་ཡང་ན་ཐག་ཉེ་གི་ཉེ་འབྲེལ་ལ་དུས་ཐོག་བརྡ་ལན་སྤྲད་དགོས་པ་རེད། ཁྱིམ་ཐོ་བཟོ་སྐྱོང་འབྲེལ་ཡོད་མི་སྣ་ནས་ཁྱིམ་ཐོ་ཐོ་ཁོངས་ནས་སུབ་ཆོག་པ་ངོས་ལེན་མེད་པ་དང་ཡང་ན་བརྡ་ལན་སྤྲད་ནས་ད་དུང་ཡང་ཁྱིམ་ཐོ་ཐོ་ཁོངས་ནས་སུབ་ཀྱི་བརྡ་ཁྱབ་མི་བྱེད་ཚེ་ཁྱིམ་ཐོ་ཐོ་ཁོངས་ནས་སུབ་ཆོག་གི་ཡོད་ཅེས་བརྗོད་པ་འཁོད་འདུག་ཨ་རིའི་ནང་གནས་སྡོད་བྱེད་མི་རྒྱ་ནག་གི་གནས་ཚུལ་དཔྱད་ཞིབ་པ་ལིའུ་ཆིང་གིས་འདི་ག་རླུང་འཕྲིན་ཁང་ལ་ཧྲང་ཧའེ་སྲིད་གཞུང་གིས་ཕྱི་རྒྱལ་གྱི་ཕྱི་རྒྱལ་ལག་ཁྱེར་འཛིན་མཁན་ཚོ་དང་ ཡང་ན་ཕྱི་རྒྱལ་གནས་སྡོད་ཆོག་པའི་ལག་ཁྱེར་འཛིན་མཁན་ཚོ་ལ་གཏན་འབེབས་བྱས་པའི་སྲིད་ཇུས་དེ་གི་ཐད་གསུངས་དོན་དུ། 在上海，为什么关于要取消他们的户口反应那么强烈呢？实际这表达出来的不是一个爱国情绪，实际是一个利益问题。 གནས་ཚུལ་འདི་ནི་ཕྱོགས་གཅིག་ནས་རྒྱ་ནག་སྲིད་གཞུང་གིས་རྒྱ་ནག་མི་སེར་ཚོ་རྒྱལ་ཁབ་གཉིས་ཀྱི་མི་སེར་གྱི་ཐོབ་ཐང་ལེན་མི་ཆོག་པ་གི་སྲིད་ཇུས་དང་འབྲེལ་བ་ཡོད་པ་དང་། ཡིན་ནའང་ཧྲང་ཧའེ་སྲིད་གཞུང་གིས་བྱེད་སྟངས་དེ་མི་མང་ནས་རྣམ་འགྱུར་ཤུགས་ཆེན་པོ་བསྟན་པ་དེ་རྒྱལ་གཅེས་ཡིན་མིན་གྱི་གནད་དོན་དང་འབྲེལ་བ་མེད་ཅིང་། དེ་ནི་གཙོ་བོ་དཔལ་འབྱོར་གྱི་ཁེ་ཕན་ལ་འབྲེལ་བ་ཆགས་བསྡད་པ་དང་། རྒྱུ་མཚན་ནི་ཕྱི་རྒྱལ་གྱི་ཕྱི་རྒྱལ་ལག་ཁྱེར་འཛིན་མཁན་དང་ཡང་ན་གནས་སྡོད་ཆོག་པའི་ལག་ཁྱེར་འཛིན་མཁན་མང་པོ་ཞིག་གིས་རྒྱལ་ཁབ་ཕྱོགས་གཉིས་ཀ་ནས་ཁེ་ཕན་ལེན་བཞིན་པ་རེད་བརྗོད་འདུག་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། ཁྱིམ་ཐོག་སྲིད་ཇུས་དེ་གི་སྐོར་སྐྱོན་བརྗོད་བྱེད་མཁན་ནི་སྲིད་ཇུས་དེ་གིས་གྲོང་ཁྱེར་དུ་ལས་དོན་གཉེར་མཁན་གྱི་གྲོང་གསེབ་པ་གི་ཞིང་པ་སྟོང་ཕྲག་བཅུ་ཕྲག་མང་པོ་གི་ཐོབ་ཐང་དམའ་རུ་བཟོས་ཡོད་པ་དང་། ཁོང་ཚོ་གྲོང་ཁྱེར་ནང་ཁྱིམ་ཐོག་མེད་པའི་གནས་སྟངས་དེས་གྲོང་ཁྱེར་ཡུལ་མི་ཚོ་གི་བདེ་དོན་ཁེ་ཕན་ལེན་ཐུབ་ཀྱི་མེད་པ་དང་། མ་ཟད་ཁོང་ཚོ་གི་ཕྲུ་གུ་ཚོ་གྲོང་ཁྱེར་ནང་གི་སློབ་གྲྭ་ཡག་ས་ལ་སྐྱེལ་མི་ཐུབ་པ་གི་གནས་སྟངས་ཆགས་ཡོད་པ་རེད་བརྗོད་འདུག་རྒྱ་ནག་གཞུང་གི་གོང་ཞུས་སྲིད་ཇུས་དེ་ད་ལྟ་ཧྲང་ཧའེ་ནང་ལག་བསྟར་བྱ་རྒྱུ་ཡིན་མིན་བཤད་བཞིན་པའི་གནས་སྟངས་ཡིན་ཞིང་། གལ་སྲིད་དེ་ཧྲང་ཧའེ་ནང་རིམ་པས་དངོས་སུ་ལག་བསྟར་བྱེད་ཐུབ་པའི་ཁར་གྲུབ་འབྲས་ལེགས་པོ་ཞིག་སོན་ཐུབ་པ་ཡིན་ན། སྲིད་ཇུས་དེ་རྒྱ་ནག་ནང་ཁུལ་གྱི་གྲོང་ཁྱེར་གཞན་ཁག་ཏུ་རིམ་བཞིན་ལག་བསྟར་གནང་རྒྱུ་ཡིན་པ་ངེས་གཏན་ཆགས་པ་རེད། རྒྱ་ནག་གཞུང་གི་སྲིད་ཇུས་གཏན་འབེབས་དེས་རྒྱ་ནག་གི་ཕྱི་རྒྱལ་དུ་གནས་སྡོད་བྱེད་མཁན་མི་མང་བྱེ་བ་8་དང་དུང་ཕྱུར་1་མ་ཟིན་ཙམ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་འདུག་ཕྱི་རྒྱལ་ཁབ་ཏུ་གནས་སྡོད་བྱེད་མཁན་བོད་མི་ཚོ་ལ་ཤུགས་རྐྱེན་ག་ཚད་ཡོང་གི་ཡོད་དམ། བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་ལགས་ལ་བཀའ་འདྲི་ཞུས་དུས་ཁོང་གིས་དགོངས་ཚུལ་གསུངས་ན། ད་ཨ་རི་ཡིན་ན་འདྲ། ད་ཡོ་རོབ་ནང་ལོགས་ཡིན་ན་འདྲ། ད་ཨོ་སི་ཀྲི་ལི་ཡ་ཡིན་ན་འདྲ། ད་བོད་པ་བོད་ནང་ལ་ཡོང་རྒྱུ་དེ་འདྲ་རེ་འགའ་རེ་འགའ་ད་འདུག་ད་ག་ཚོད་བོད་གི་སློབ་སྦྱོང་བྱས། དེ་ནས་ཡང་དེའི་ཞོར་དུ་ལས་ཀ་རེ་དགོས་རྒྱུ་གི། ད་ལྟ་གི་པ་སི་ལྗང་ཁུ་རེ་དགོས་རྒྱུ་གི་འདི་ད་འདི་ནས་ཨོ་སི་ཀྲི་ལི་ཡ་ནས་དེའི་མིང་ལ་པ་སི་ལྗང་ཁུ་ལབ་གི་མ་རེད། ད་གཏན་སྡོད་ཆོག་ཆོག་གི་པ་སི་ལབ་གི་རེད། གཏན་སྡོད་ཆོག་ཆོག་གི་པ་སི་འོ་ག་ཡར་དགོས་རྒྱུ་གི་འོ་ག་ཨིན་ད་མང་ད་མི་རེ་འགའ་ད་ཡོད་རེད། ད་དེ་ན་པ་ར་ལོག་ཆོག་གི་ཡོད་རེད། ཚུར་ཡོང་ཆོག་གི་ཡོད་རེད། ད་དེ་ཡིན་ན་རེད། ད་དེ་ལ་འོ་ག་དེ་ཧ་གི་ད་སྲིད་སྐྱོང་ད་མ་གཞི་གི་དེ་ཧ་རེད། ད་འདི་ག་སྲིད་གོང་དུ་གི་སྲིད་ཇུས་འདི་ལག་བསྟར་འདི་བྱུང་བཏང་བ་ཡིན་ན་ད་བོད་པ་དེ་མི་འབོར་ཉུང་ཉུང་རེད་དེ། ཨ་ནི་མི་ཉུང་ཉུང་དེ་ལ་ད་སྲིད་སྐྱོང་ད་ཐེབས་རྒྱུ་ཡོད་ག་ཡིན་རེད། ཡིན་པ་དེ་གསལ་བོ་རེད་ལགས། ཕྱི་རྒྱལ་ཁབ་ཏུ་གནས་སྡོད་བྱེད་མཁན་བོད་མི་ཚོ་དང་ཡང་ན་བོད་ནས་ཕྱི་རྒྱལ་ཁབ་ཏུ་གནས་སྐབས་སྡོད་མི་གི་གྲངས་འབོར་ཕྱི་རྒྱལ་ཁབ་ཏུ་གནས་སྡོད་རྒྱ་མི་གི་གྲངས་འབོར་དང་བསྡུར་ན་ཧ་ཅང་ཉུང་ཉུང་ཡིན་ནའང་། རྒྱ་ནག་གི་སྲིད་ཇུས་དེས་བོད་མི་ཕྱི་རྒྱལ་དུ་ཡོད་མཁན་ཚོ་ལའང་རྒྱ་མི་ཚོ་དང་ནང་བཞིན་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་བཤད་མི་དགོས་པ་ཡིན་པ་རེད། དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།